ཤོག། ལགས་སོ། དེ་ཡང་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། དེ་འདྲའི་དད་པ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། དེ་ལས་བསླུས་པ་གཞན་མེད་ཅིང་། དེ་ལས་རྨོངས་པ་ཡང་གཞན་མེད་དོ། ཞེས་སོགས་གསུངས་པ་ལྟར་བྱས། འདི་ལྟ་བུ་དད་པ་བརྒྱད། སྦྱོར་བ་བཅུ། ཨ་ནི་ཆོས་སྒྲུབ་པའི་མཐུན་པའི་རྐྱེན། ད་མཐུན་རྐྱེན་ཕལ་མོ་ཆེ་ཚང་། འགལ་རྐྱེན་ཕལ་མོ་ཆེ་དང་བྲལ་བའི་ནད་མེད་ཉི་མ། དེ་རིང་གི་ཉི་མ་འདི་ལྟ་བུ་ཞིག་རང་ལ་རང་དབང་གཙང་མ་ཡོད་པའི་སྐབས་འདི་ལ་མར་ངན་སོང་གསུམ་དུ་གཏན་འཁྱམས་བྱེད་ཀྱི་ཡིན་ནམ། ཡང་མཐོ་རིས་དང་ཐར་པའི་ལམ་དུ་འགྲོ་གི་ཡིན་ནམ། ཚེ་ཕྱི་མ་རང་ལུས་རང་དབང་གཙང་མ་ཡོད་པའི་ད་ལྟ་དུས་སྐབས་འདི་འདྲ་ཅིག་ལ་ཟེར་བ། འདི་འདྲའི་ཉི་མ་དེ་ནི་ཧ་ཅང་ནས་ཀྱང་ད་ཤིན་ཏུ་ནས་ཀྱང་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་དཀོན་པ་ཅིག་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་ད་རེས་ཙམ་ཞིག་རེད། ས་དེ་རེས་ཡ་ད་མ་དེ་ས་མཚམས་རེད་གསུང་བ་རེད། ཡར་འགྲོ་གི་ཡིན་ནམ། མར་ངན་སོང་གསུམ་ལ་མར་འཁྱམ་གི་ཡིན་ནམ། ཡར་མཐོ་རིས་དང་ཐར་པའི་ལམ་དུ་ཡར་འགྲོ་གི་ཡིན་ནམ། མངོན་མཐོ་ངེས་ལེགས་ས་ལ་ཡར་འགྲོ་གི་ཡིན་ནམ། ད་ལྟ་རང་དབང་གཙང་མ་ཡོད་པའི་སྐབས་ཅིག་རེད་གསུང་བ་རེད་བ། གང་ཚེ་རང་དབང་ཆོས་ཀྱི་མཐུ་གནས་པ། ཞེས་པ་གསུངས་པ་ནང་བཞིན་རང་དབང་གཙང་མ་ཡོད་བསྡད་པ། མཐུན་རྐྱེན་གང་ག་འཛོམས་བསྡད་པ། འགལ་རྐྱེན་ཡོངས་སུ་བྲལ་ནས་སེམས་ཀྱི་གཏིང་ནས་ད་ཚེ་འདི་ལ་ཞེན་མ་བསྡད་པ་བྱས་བྱས་ད་འཇིག་རྟེན་ཕྱི་མའི་དོན་དག་ལ་ཁ་ཞེ་གཉིས་མེད་ཀྱི་ཁ་ཙམ་ཚིག་ཙམ་མ་ཡིན་པའི་སེམས་ཀྱི་གཏིང་ནས་ཆོས་ཅིག་བྱེད་ཀྱི་ཡིན་ན། ད་རང་ལ་རང་དབང་གཙང་མ་ཡོད་པའི་དུས་ཚོད་ཅིག་རེད་གསུང་བ་རེད་བ། འདི་ལྟ་བུ་དལ་བ་རྙེད་གྱུར་ནས་རང་དབང་གཙང་མ་ཡོད་པའི་གོ་སྐབས་གཙང་མ་ཆོས་སྒྲུབ་པའི་ཨ་ནི་པའི་རང་དབང་ལྟ་མ་སོང་ན་ད་ཚང་མ་རང་གི་ལག་པ་ལ་དབང་ཆ་མ་སོང་ན་ཆ་ཚང་ཡོད་པའི་གནས་སྐབས་འདི་ལ། ད་དལ་འབྱོར་གྱི་མི་ལུས་འདི་དོན་མེད་ཆུད་ཟོས་བཏང་། ཚེ་འདི་ན་ཙམ་ཞིག་དོན་དག་ལ། ཚེ་འདི་ལྟོ་གོས་ཙམ་ཞིག་གི་དོན་དག་ཨ་ནི་ལུས་རྟེན་ཕུན་སུམ་ཚོགས་པ་འདི་དོན་མེད་ཆུད་ཟོས་བཏང་བཞག་པ་ཡིན་ན། དེ་ལ་ད་དེ་ལས་བསླུས་ན་བསླུས་ཚབས་ཆེ་བ་དང་དེ་ལས་ཕུང་ན་ཕུང་ཚབས་ཆེ་བ་ད་ཡོད་མ་རེད་གསུང་བ་རེད། ཚེ་འདི་ལྟོ་གོས་ཙམ་ཞིག་ཐ་ན་ཕར་བཞག་ནས་དུད་འགྲོ་ཡན་ཆད་ཀྱི་ཁྱི་ཕག་པ་ལ་སོགས་པ་འོ་འདི་འདྲའི་ར་ལུག་སེམས་ཅན་ལ་སོགས་པ་འདི་དག་གི་ཚེ་འདི་ལྟོ་གོས་ཆེད་ཙམ་ཞིག་དེ་དག་གིས་ཀྱང་ཨ་ནི་རྙེད་པར་དཀའ་བ་མ་རེད་ཟེར། ཁོང་ཚོ་ཡང་སྒྲུབ་ཐུབ་ཀྱི་ཡོད་རེད་ཟེར། འོ། བཀྲེས་ལྟོགས་ཀྱི་སྡུག་བསྔལ་ལས་མནར་ན་དེ་ལས་གཡོལ་ཤེས་ཀྱི་རེད། ཐབས་འདི་ནས་ཟས་འཚོལ་ཤེས་ཀྱི་རེད། འཁྱག་གི་འདུག་ན་དེ་ལས་གཡོལ་ཤེས་ཀྱི་རེད། ཚིག་ན་དེ་ན་ཚིག་གི་འདུག་ན་ཡང་གྲང་ས་ཅིག་ལ་འགྲོ་ཤེས་ཀྱི་རེད། འོ་འདི་ལ་སོགས་པའི་ཚེ་འདིའི་ལྟོ་གོས་ཙམ་ཞིག་ཚེ་འདི་ཕྱིའི་ཙམ་ཞིག་ཚེ་འདི་ཁྱུའི་ཙམ་ཞིག་དུད་འགྲོ་ཁྱི་ཕག་ཡན་ཆད་ཀྱིས་སྒྲུབ་ཐུབ་ཡག་ལས་ཀ་ཅིག་རེད་གསུང་བ་རེད། ད་དེ་དུད་འགྲོ་ཁྱི་ཕག་ཡན་ཆད་ཀྱིས་དེ་ཙམ་ཞིག་སྒྲུབ་ཐུབ་ཡག་ལས་ཀ་ཅིག་རེད་ཟེར། དེ་ཡིན་ཙང་ད་དེ་རིང་དལ་འབྱོར་མི་ལུས་འདི་ཕུན་སུམ་ཚོགས་པོ་འདི་འདྲས་ཅིག་ཐོབ་ནས་སངས་རྒྱས་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་ཡང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཅུང་ཟད་ཤེས་པའི་སྐབས་འདི་འདྲ་ཅིག་ལ། ད་བདག་འདྲ་རིགས་ཀྱི་མིར་སྐྱེས་ནས། ཕན་དང་གནོད་པ་ངོ་ཤེས་ནས་གསུང་བ་ནང་བཞིན། འགྲོ་བ་རིགས་དྲུག་གི་ནང་ནས་རིགས་ཀྱི་ཁྱད་པར་དུ་ཞུགས་པ་མི་ཡི་སྐྱེ་བ་མ་ཞིག་དོན་དགོས་པ་ཟེར་མཁན་དེ། ཨ་ནི་པའི་དུད་འགྲོ་ཁྱི་ཕག་དང་མ་འདྲ་བའི་མིག་རྒྱང་རིང་པོ་ས་ཆོད་རིང་པོ། ཨ་ནི་པའི་ཚེ་འདི་ན་ཙམ་མ་ཡིན་པའི་ཨ་ནི་པའི་ཐག་རིང་པོ་མིག་རྒྱང་རིང་པོ་ལྟ་ཐུབ་མཁན་དེ་འདྲས་ཀྱི་ད་ཅིག་ཁེ་གྱོང་ཤེས་མཁན་ཅིག་གི་དེ་འདྲས་ཀྱི་མིའི་ལུས་རྟེན་འདི་འདྲས་ཅིག་ད་དེ་རིང་རྙེད་པ་རེད་ཟེར་བ། དེ་འདྲས་རྙེད་དེ་ཡོད་རེད་ཟེར། དེ་རྙེད་བསྡད་པ་འདི་ད་ཚེ་འདི་ན་ཙམ་མ་གཏོགས་པའི་ཕྱི་མ་ཕན་ཐབས་ཀྱི་དོན་དུ་ད་ཨ་ནི་ཕན་པའི་ཆོས་ཅིག་མ་བྱས་པ་བྱས་བྱས་འདི་ན་ཁོ་ནའི་དོན་དུ་མགོ་འཁོར་བྱས་བྱས་ཚེ་འདི་དགྲ་འདུལ་གཉེན་སྐྱོང་དང་ཚེ་འདི་ལྟོ་གོས་ཙམ་ཞིག་དོན་དག་ལ་ཞེན་ཆགས་བྱས་ནས་འདི་ཙམ་ཞིག་གི་དོན་དུ་ད་ལུས་རྟེན་འདི་ཉིད་འཕྲོ་བརླག་བཏང་བཞག་པ་ཡིན་ན། ད་དེ་ལས་བསླུས་པ་ཡང་གཞན་མེད་དོ། དེ་ལས་རྨོངས་པ་ཡང་གཞན་མེད་དོ། ད་རང་གིས་རང་རྨོངས་ན་ད་རྨོངས་ཚབས་ཆེ་བ་དེ་ལས་གཞན་ཡོད་མ་རེད། རང་གིས་རང་ཕུང་ལ་སྐྱེལ་ན་དེ་ལས་ཕུང་ཚབས་སྐྱེ་བ་གཞན་ཡོད་མ་རེད་གསུང་བ་རེད། དེ་འདྲའི་དགེ་གོམས་མ་བྱས་ན་དེ་ལས་བསླུས་པ་ཡང་གཞན་མེད་དོ། དེ་ལས་རྨོངས་པ་ཡང་གཞན་མེད་དོ། ལུས་རྟེན་འདི་འདྲ་ཐོབ་ཚར་བའི་གཞུག་གུ་ལ་དགེ་བ་ལ་གོམས་པར་བྱེད། སྡིག་པ་སྤང་གང་ཐུབ་ཅི་ཐུབ་བྱེད། སྡིག་སྤོང་དགེ་སྒྲུབ་ཀྱི་དོན་ལ་འབད་བྱས་བྱས་ཚེ་འདི་དོན་དང་ལྡན་པ་ཅིག་དངོས་གནས་སེམས་ཀྱི་གཏིང་ནས་ཆོས་རྣམ་དག་ཅིག་མ་བསྒྲུབས་པ་ཡིན་ན། ཨ་ནི་ད་སྤྱང་མདོག་གྲུང་མདོག་རྒོད་མདོག་གི་གླེན་པ་གསུང་བ་རེད། ད་དངོས་གནས་དེ་ལས་གླེན་ན་གླེན་རྟགས་ཚ་བ་འདྲ་པོ་ཅིག་ད་དེ་ལས་ད་གྱོང་ཆེ་བ་ཅིག་ད་རྩ་ནས་ཡོང་ས་ཡོད་མ་རེད་གསུང་བ་རེད། དེ་འདྲ་ཡིན་ཙང་དེ་རིང་གི་སྐྱེ་བ་འདི་ཡིན་ན་ད་ཤིན་ཏུ་ནས་གཟབ་དགོས་པ། སྐྱེ་བ་འབུམ་ཕྲག་གི་འབུམ་ཕྲག་མང་པོ་བར་དུ་ལ་སྐྱེ་བ་འདི་ལྟ་བུ་ཞིག་ད་སྲིད་མཐའ་ཙམ་ཞིག་ཉིན་མོའི་སྐར་མ་ནང་བཞིན་ཞིག་ དེ་རིང་ཙམ་ཞིག་རེད། ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ལྟོས། སྔ་མ་གང་ཡོང་ད་ལྟའི་ལུས་ལ་ལྟོས། ཕྱི་མའི་སྐྱེ་བ་མི་ལུས་ཟེར་མཁན་དེ་ཡོང་དཀོན་པོ་ཡིན་དང་མ་ཡིན་ཟེར་མཁན་དེ་རང་རང་སོ་སོའི་སེམས་ལ་ལྟོས་དང་མཁྱེན་གྱི་རེད་གསུངས་པ་རེད། རང་གི་སེམས་ནང་ལ་དུས་རྒྱུན་དུ་བསམ་རྒྱུ་བྱེད་རྒྱུ། ཨ་ནི་ག་རེ་སྟོབས་ཆེ་གི་འདུག་ག་དགེ་སྡིག་གཉིས་ཀྱི་ནང་ནས། དགེ་བ་སྟོབས་ཆེ་གི་འདུག་གས། སྡིག་པ་སྟོབས་ཆེ་གི་འདུག་གས། ཅིག་ལྟོས་དང་། ཕལ་ཆེར་ཕལ་ཆེར་རང་ང་རང་ཚོ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར་གསུངས་པ་ནང་བཞིན་དགེ་བའི་སེམས་ཟེར་མཁན་དེ། ལས་འབྲས་ལ་དེ་ཡིད་ཆེས། དཀོན་མཆོག་ལ་དད་པ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས། དེ་བཞིན་སེམས་ཅན་ལ་དམིགས་པའི་བྱམས་སྙིང་རྗེ་བཟོད་བསྲན། འདི་འདྲའི་གི་དེ་ནི་པའི་དམ་པའི་ཆོས་ཀྱི་དགེ་སེམས་འདི། དགེ་བའི་སེམས་འདི་ང་རང་ཚོ་རྒྱུད་ལ་ད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར་གསུངས་པ་ནང་བཞིན། ད་ཁྱུག་ཙམ་ཡུད་ཙམ་རྒྱ་ལམ་ན་རེས་འགའ་རེས་འགའ་ཙམ་ཞིག་མ་གཏོགས་པའི། ད་ཉི་མ་ཉིན་གཅིག་ལ་ཉིན་ཞག་འདྲ་པོ་གཅིག་ལ་ཆ་བཞག་པ་ན་ཆུ་ཚོད་24་ཙམ་ཞིག་རེད། ཆུ་ཚོད་24་གཅིག་རིང་ལ་ཡང་དཀོན་མཆོག་ལ་དད་པ། ལས་འབྲས་ལ་ཡིད་ཆེས། ད་དངོས་གནས་སེམས་ཅན་ལ་དམིགས་པའི་བྱམས་སྙིང་རྗེ་ཟེར་འདྲའི་དགེ་སེམས་དེ་སྐྱེ་གི་འདུག་གས་ཅིག་ལྟོས་དང་། གལ་སྲིད་སྐྱེས་པ་ཡིན་ན་དུས་རིང་ཐུང་ག་འདྲས་འདྲ་བ་ཅིག་གནས་ཀྱི་འདུག་ག་ཧ་ཅང་ནས་ཀྱང་ད་དཀོན་པོ་རེད་བ། དེ་ད་ང་རང་ཚོ་མཚན་མོ་མུན་ནག་སྤྲིན་རུམ་ན་ཟེར་དུས་མཚན་ཐོག་ཐག་ཏུ། མཚན་གང་། མཚན་གང་ཨ་ནི་ཕྱི་མུན་འཐིབས་བྱས་བྱས། རང་གི་ལག་པ་བརྐྱང་བསྐུམ་ཙམ་ཡང་མི་མཐོང་བའི་ད་ནག་ཁུང་། འོ་ཐུག་བྱས་བྱས་མུན་པ་མུན་ནག་རུབ་བྱས་བྱས། དེ་འདྲས་ཀྱི་གནས་སྐབས་ལ་དབྱར་ཁ། དེ་ནི་སྤྲིན་གྱི་གསེབ་ནས་གློག་འོད་འཁྱུག་བྱས་བྱས། འོ་དེ། དེ་ནི་པའི་གློག་གི་འོད་འདྲ་པོ་དེ་འདྲས། དེ་འདྲས་གློག་འོད་འཁྱུག་བྱས། དེ་འདྲས་གློག་འོད་འཁྱུག་ཙམ་བྱེད་དུས་ག་ལ་ཕྱི་རོལ་གྱི་ཁང་པ་ལ་སོགས་པའི་གཟུགས་ཀྱི་སྣང་བ་རགས་ཙམ་ཡུད་ཙམ་འཁྱུག་ཙམ་ཞིག་ཁྲ་ལམ་ཙམ་ཞིག་བསྟན་གྱི་རེད་བ། དེ་མ་གཏོགས་པའི་མཚན་ཐོག་ཐག་ཏུ་མུན་པ་མུན་ནག་རེད་བ། ཡིན་ན་ཕྱི་རོལ་གཟུགས་ཀྱི་སྣང་བ་དེ་ཁང་པ་ལ་སོགས་པ་དུ་བ་གཡས་གཡོན་གྱི་ཅིག་རྟ་བ་ལང་ལ་སོགས་པ་དེ་འདྲས་དང་ཤིང་ལ་སོགས་པའི་ཕྱི་རོལ་གྱི་གཟུགས་ཀྱི་སྣང་བ་དེ་ཁྲ་ལམ་ཙམ་ཡུད་ཙམ་འཁྱུག་ཙམ་ཞིག་དེ་འདྲས་ཅིག་ལས་མི་འདུག་ག་དཔེ་དེ་བཞིན་དུ་ང་རང་ཚོ་རྒྱུད་ལ་དུས་རྒྱུན་དུ་བསམ་རྒྱུ་སྡིག་པ་དང་། ད་ཉོན་མོངས་དང་བྱེད་རྒྱུ་སྡིག་པ་ཤ་སྟག་མ་གཏོགས་པའི་ད་ཕལ་ཆེར་དགེ་སེམས་ཟེར་མཁན་དེ་ད་ཕལ་ཆེར་ཉིན་མོ་སྐར་མ་ཙམ་ཞིག་རེད་གསུང་གི་ཡོད་རེད། དེ་འདྲར་ལྟོས་པ་ཡིན་ན་ཨ་ནི་ཕྱི་མའི་མི་ལུས་ཟེར་མཁན་དེ་ད་དཀོན་པོ་རེད་དམ་མ་རེད་ཟེར་མཁན་དེ་ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ལྟོས་གསུངས་པ་རེད། ད་ལྟ་དགེ་མི་དགེ་གཉིས་ཀྱི་ནང་ནས་ག་རེ་སྟོབས་ཆེ་གི་འདུག་ག་ག་རེ་ལ་ཨ་ནི་འདྲིས་ཆེ་གི་འདུག་ག་དུས་རྒྱུན་དུ་གོམས་གཤིས་ག་རེ་ཆེ་གི་འདུག་ག་འོ་དེ་ན་ཨ་ནི་ཕྱི་མ་གང་འགྲོ་དང་མ་འགྲོ་ཟེར་མཁན་དེ་དེ་ནས་ཧ་གོ་གི་རེད་གསུངས་པ་རེད། ཕྱི་མ་དམྱལ་བར་འགྲོ་གི་རེད་པས། ཡི་དྭགས་འགྲོ་གི་རེད་པས། ཨ་ནི་ཡར་མཐོ་རིས་དང་ཐར་པའི་ལམ་ལ་འགྲོ་གི་རེད་པས། ག་པར་འགྲོ་དང་མ་འགྲོ་མོ་རྒྱག་དགོས་ཀྱི་མ་རེད། རྩིས་རྒྱག་དགོས་ཀྱི་མ་རེད། ཨ་ནི་དེ་གང་ཡང་བྱེད་དགོས་ཀྱི་མ་རེད། རང་རང་སོ་སོའི་སེམས་ལ་བལྟས་པ་ཡིན་ན་ཧ་གོ་གི་རེད། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས། རང་གི་སེམས་ནང་དེ་གར་དུས་རྒྱུན་དུ་ག་རེའི་ཕྱོགས་ལ་འགྲོ་གི་འདུག་ག་དགེ་བའི་ཕྱོགས་དེ་ལ་འགྲོ་གི་འདུག་གས། མི་དགེ་བའི་ཕྱོགས་དེ་ལ་འགྲོ་གི་འདུག་གས། དགེ་སྡིག་གི་ལས་ཟེར་མཁན་དེ་ང་རང་ཚོ་རྒྱུད་ལ་དེ་ནས་དཔེ་རྒྱལ་པོའི་བང་མཛོད་ནང་ལ་ཡོད་པ་ནང་བཞིན་ད་དཔེ་ཕུན་སུམ་ཚོགས་ཐག་ཆོད་ཡོད་རེད། ཡིན་ནའང་ག་རེ་སྟོབས་ཆེ་གི་འདུག་ག་དགེ་བ་སྟོབས་ཆེ་གི་འདུག་གས། མི་དགེ་བ་སྟོབས་ཆེ་གི་འདུག་གས། ད་དགེ་བ་ལ་ཆ་བཞག་པ་ཡིན་ན་དགེ་བ་ཆུང་ཆུང་ཅིག་དགེ་བ་ཆེན་པོ་བསགས་པ་ཡིན་བསམ་པ་ཡིན་ན། དཔེར་ན་དགེ་འདུན་ལ་གཏོང་སྒོ་བཏང་ཡག་འདྲ་བོ། ཁྲི་མང་པོ་བཏང་བྱས་དགེ་འདུན་ལ་གཏོང་སྒོ་བཏང་བ་འདྲ་བོ། ཨ་ན་ཕྱག་འབུམ་བསགས་པ་འདྲ་བོ། ཕྱག་འབུམ་བསགས་ཡག་འདྲ་བོ། མཎྜལ་འབུམ་བསགས་ཡག་འདྲ་བོ། ཨ་ན་དེ་འདྲས་ཀྱི་ཅིག་ད་ཅིག་ཕྱག་འཚལ་སྐོར་ར་ལ་སོགས་པ་དེ་འདྲས་མང་པོ་བྱས་པ་ཡིན་ན་ད་བྱ་བ་ཆེན་པོ་བྱས་ཡོད། ཚོགས་པའི་དགེ་བ་ཆེན་པོ་བསགས་ཡོད་བསམ་གྱི་རེད་དེ། ད་ཕལ་ཆེར་ཕལ་ཆེར་རང་མགོ་ཡུ་ལ་གཞུག་མེད་པ། གཞུག་ཡུ་ལ་མགོ་མེད་པ། ཕལ་ཆེར་ཁ་ཆག་སྣ་རལ་ཅིག་མ་གཏོགས་པས། ད་དངོས་གནས་ཐོག་མའི་ཀུན་སློང་རྣམ་པར་དག་པ་ཅིག་བར་དུ་སེམས་མ་ཡེངས་པ་གནས། ཐ་མ་ཡང་བསྔོ་བ་རྣམ་པར་དག་པ་ཅིག་ཐོག་མཐའ་བར་གསུམ་དུ་གཙང་མ་ཅིག་ད་ཧ་ཅང་དཀའ་པོ་རེད་བ། ཧ་ཅང་ནས་ཀྱང་དཀའ་པོ་རེད། ངོ་ཚོ་ཞབས་བརྟན་བྱེད་ཀྱི་ཡིན་ནའང་འདྲ། སྐུ་རིམ་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཀྱི་ཡིན་ནའང་འདྲ། ཨ་ན་དུ་བ་ཅིག་ད་ཕྱག་མཎྜལ་ལ་སོགས་པ་དེ་འདྲས་ཀྱི་ད་སྡིག་པ་དགེ་སྒྲུབ་བྱེད་ཀྱི་ཡིན་ན་ཕལ་ཆེར་ཕལ་ཆེར་རང་ད་ཚེ་འདི་སྣང་གི་བསམ་པ། འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ། རང་རྒྱལ་ཐབས་གཞན་ཕམ་ཐབས། བསླབ་པ་སློབ་གཉེར་ཅིག་བྱས་པ་ཡིན་ན་ཡང་རང་རྒྱལ་ཐབས་གཞན་ཕམ་ཐབས། ཨ་ནི་ཅིག་མཁས་འདོད་དྲང་འདོད་སྙན་འདོད་དེ་འདྲའི་ཞིག་དབང་དུ་འགྲོ་བཞག་ཡ་ཧ་ཅང་ཉེན་ཁ་ཆེན་པོ་ཡོད་རེད་བ། དེ་ཡིན་ཙང་ཐོག་མའི་ཀུན་སློང་ཨ་ནི་རྣམ་པར་དག་པ་ཟེར་མཁན་ཅིག་ཧ་ཅང་དཀའ་བོ་རེད། གལ་སྲིད་ཀུན་སློང་རྣམ་པར་དག་པ་ཅིག་བསྟན་པ་རྒྱས་པ་འགྲོ་བ་བདེ་བ་སེམས་ཅན་བདེ་སྐྱིད་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲའི་བསམ་བློ་བཏང་བྱས་གལ་སྲིད་ཀུན་སློང་རྣམ་པར་དག་པ་གཅིག་གིས་ཀུན་ནས་བསླངས་ཏེ་ཡོད་ན་ཡང་བར་དུ་ བྱ་བ་དེ་དག་འཇུག་དང་འཇུག་བཞིན་པའི་གནས་སྐབས་ལ་ཡང་སེམས་མ་ཡེངས་པ་བྱས་བྱས་རྩེ་གཅིག་ཏུ་གནས་པ་ཟེར་མཁན་དེ་བས་ཀྱང་དཀོན་པོ་རེད་བ། གཞན་ཕར་བཞག་ནས་ང་རང་ཚོ་མ་ཎི་ཕྲེང་སྐོར་ཅིག་འདོན་པའི་རིང་དེ་ལ། ཐོག་མའི་ཀུན་སློང་རྣམ་པར་དག་པ་ཟེར་མཁན་ཅིག་ཁག་པོ་རེད། གལ་སྲིད་ཀུན་སློང་རྣམ་པར་དག་ཏུ་ཡོད་ན་ཡང་། བར་དུ་མ་ཎི་ཕྲེང་སྐོར་ཅིག་འདོན་པའི་རིང་ལ་སེམས་དེ་གནས་ཀྱི་རེད་པས། སེམས་ག་ས་ག་ལ་གྲོང་པ་ཁྱིམ་མཚེས་རེད། གཡས་གཡོན་གྱི་ཕ་མ་སྤུན་ཀྱག་རེད། ཁྲོམ་རེད། ག་ས་ག་ལ་ཕྱིན་ནས་ཨ་ནི་བས། དེ་འདྲས་ཤ་སྟག་རེད་བ། ཕལ་ཆེར་དེ་འདྲས་ཤ་སྟག་ཨ་ནི་རང་ལ་བྱུང་རོགས་བྱས་ན། ཁོ་ལ་མ་བྱུང་རོགས་བྱས་ན། བཀྲ་ཤིས་པ་ཕུན་སུམ་ཚོགས་པ་ཐམས་ཅད་ང་ལ་བྱུང་རོགས་བྱས་ན། ཆག་སྒོ་ཉེན་ཁ་གང་ག་ཁོ་ལ་བྱུང་རོགས་བྱས་ན། དེ་འདྲའི་འདྲ་བོ་ཅིག་གི་བསམ་པ་མ་གཏོགས་པའི། ད་ལྷག་བསམ་རྣམ་པར་དག་པ་ཅིག་ཟེར་སེམས་གཞན་དུ་མ་ཡེངས་པ་གནས་ཟེར་མཁན་དེ་ཧ་ཅང་དཀའ་བོ་རེད་བ། ཧ་ཅང་ཧ་ཅང་ནས་ཁག་པོ་རེད། གལ་སྲིད་དེ་ཡང་ཡག་པོ་བྱུང་ཡོད་པའི་དབང་དུ་བཏང་བ་ཡིན་ན། ཐོག་མ་ཐ་མ་དེ་བསྔོ་བ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། དེ་ཡང་ད་ང་རང་ཚོ་ཧ་ཅང་ཁག་པོ་རེད་བ། རང་གི་ཅིག་ཞབས་བརྟན་འདྲ་པོ་དང་སྐུ་རིམ་འདྲ་པོ་དང་དེ་འདྲས་ཅིག་ཚོགས་བསགས་སྒྲིབ་སྦྱང་ཅིག་ཆོས་ཅིག་བྱས་ཡོད་ན་ཡང་དེ་ད་ཐ་མ་དེ་སྨོན་ལམ་ད་ཧ་ཅང་ནས་ཀྱང་ཚེ་འདི་ཅིག་ད་ཕལ་ཆེར་བཀྲ་ཤིས་པ། བྱ་བ་ལམ་འགྲོ། ཚེ་འདི་ནད་ན་ཚ་མ་ཡོང་བ། ཁ་ཉིན་གོ་སྐབས་མ་ཡོང་བ། ཚོང་ལམ་འགྲོ་ཡོང་བ། རྒྱུ་ནོར་འཕེལ་བ། འདི་འདྲས་ཙམ་མ་གཏོགས་པའི་ད་དངོས་གནས་ཕྱི་མའི་དོན་དག་ལ་བསྔོ་བ་རྣམ་པར་དག་པ་ཅིག་ད་ཧ་ཅང་ཁག་པོ་ཆགས་ཚར་བ་རེད་བ། འདི་འདྲས་ལྟོས་ན་ད་ང་ཚོ་དགེ་བ་ཟེར་མཁན་དེ་ཆེན་པོ་ག་ཚད་བྱས་ཡོད་བསམ་པ་ཡིན་ན། ཕལ་ཆེར་མགོ་ཡུ་ལ་གཞུག་མེད་པ། གཞུག་ཡུ་ལ་མགོ་མེད་པ། ད་ཁ་ཆག་སྣ་རལ་མ་གཏོགས་པའི་ད་རྣམ་པར་དག་པ་ཅིག་ཡིན་ན་ཧ་ཅང་དཀོན་པོ་ཆགས་བསྡད་ཡོད་རེད་པས། སྡིག་པ་མི་དགེ་བ་ཟེར་མཁན་དེ་ན་ཆུང་ཆུང་ཅིག་བྱས་མེད། ཆུང་ཆུང་ཅིག་ཡིན་བསམ་པ་ཡིན་ན་ཁོ་ཆེན་པོ་ཆགས་འགྲོ་གི་ཡོད་རེད། གཞན་ཕར་བཞག་ན་ཤིག་འདྲ་པོ་ཅིག་བསད་པ་ཡིན་ན་ཡང་ད་ཆུང་ཆུང་འདྲ་པོ་བརྩི་གི་རེད་བ། ང་རང་ཚོ་ཤིག་བསད་པ་གཞན་ད་ཤིག་བསད་པ་ཆུང་ཆུང་གང་ཡང་མ་རེད་དེ། སེམས་ཅན་སྲོག་ལ་ད་སྲོག་ལ་གནོད་པ་ལས་ཆེ་བའི་གནོད་པ་ཆེ་བ་གཞན་གང་ཡང་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་སེམས་ལ་ད་ཆུང་ཆུང་འདྲ་པོ་ཅིག་ལ་ཆ་བཞག་གི་རེད། ཆུང་ཆུང་འདྲ་པོ་ཅིག་ལ་བརྩི་གི་རེད་དེ། ཡིན་ན་ཡང་ད་དང་པོ་བསད་དུས་ཁ་ལ་ཨོ་ཁོ་ངས་བསད་བསམ་པའི་ཀུན་སློང་དྲག་པོ་ཅིག་ཀུན་ནས་བསླངས། ཁོ་ངས་སྡུག་པོ་བཏང་། ཁོ་ངས་བསད་བསམ་པའི་ཀུན་སློང་དྲག་པོ་ཅིག་གིས་ཀུན་ནས་བསླངས། ཐ་མ་ཡང་ཨ་ནི་ཐིབས་རིས་བཏང་བྱས་བྱས་དེ་ནས་དཔེ་སྡུག་སུ་མུ་སུ་ཡག་ཐག་ཆོད་ཅིག་བཏང་། ཨ་ནི་ཐ་མ་དེ་ལ་སེན་མོ་གཉིས་སྤོ་རུ་དེ་ལ་བསད། འཕེན་པོ་ཡིན་ན་ཏིག་ཏིག་ཟས་ཟས་ཨ་ཙམ། རྩེད་མོ་རྩེ་རེད་བ། དེ་འདྲ་རེད་བ། དེ་འདྲའི་བྱས་བྱས་ཨ་ནི་ཐ་མ་དེ་ལ་ཡིད་ཚིམ་པ་ཅིག་བྱས་ནས་ད་འགྲིག་སོང་། ངས་བསད་པ་ཡིན། འགྲིག་སོང་བསམ་པ་ཡིད་ཚིམ་པ་ཅིག་བྱས་བཞག་གི་རེད་བ། དེ་ཡིན་ཙང་སྦྱོར་བ་དངོས་གཞི་མཇུག་གསུམ་ཀ་སྤུས་དག་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་སྡིག་པ་སྟོབས་དང་ལྡན་པ་ཅིག་སྡིག་པ་ཆེ་ཐག་ཆོད་ཅིག་དོ་རེད། དེ་ལྟ་ན་དེ་མཚོན་པའི་གཞན་དང་གཞན་ག་བ་བསམ་བཏང་ན་ཕལ་ཆེར་དེ་འདྲའི་ཤ་སྟག་རེད་ཅིག་རེད། སྡིག་པ་མི་དགེ་བའི་ཕྱོགས་དེ་ལ་ཡིན་ན་ཨ་ནི་སྦྱོར་དངོས་མཇུག་གསུམ། ཨ་ནི་བྱས་བསགས་ཡོངས་སུ་ཕལ་ཆེར་རྫོགས་འགྲོ་གི་ཡོད་རེད། ང་རང་ཚོ་བློ་དེ་ལང་ཤོར་ཡིན་ཙང་ཐོག་མ་མེད་པ་ནས་ཉོན་མོངས་པའི་ཕྱོགས་དེ་ལ་ལང་ཤོར་བྱས་བྱས། ལང་ཤོར་འདྲ་བོ་ཁོ་པ་སྐྱག་ལང་འདྲ་བོ་ཤོར་དྲགས་པ་ཡིན་ཙང་མི་དགེ་བའི་ཕྱོགས་ལ་རང་གི་ངང་གིས་འགྲོ་བཞག་གི་རེད་བ། འབད་དགོས་ཀྱི་མ་རེད། བསྐུལ་དགོས་ཀྱི་མ་རེད། དཀའ་ལས་རྒྱག་དགོས་ཀྱི་ཡོད་མ་རེད་བ། མི་དགེ་བའི་ཕྱོགས་བྱ་བ་ཅིག་བྱེད་དགོས་བྱུང་ན་ཁོ་རང་གི་ངང་གིས་རང་མ་བྱེད་བསམ་པ་ཡིན་ན་རང་གི་ངང་གིས་འགྲོ་བཞག་གི་རེད་བ། དགེ་བའི་ཕྱོགས་དེ་ལ་ད་ག་ཚད་དཀའ་ལས་རྒྱག་དགོས་བྱུང་ན། དགེ་བའི་ཕྱོགས་ལ་གང་པོ་བྱ་དགོས་བྱེད་བསམ་པ་ཡིན་ན་ཐང་ཆད་ཆོག་ཆོག་བོང་གུ་ཐང་ལ་འཁྲིད་པ་གྱེན་ལ་འགྲོ་བ་ནང་བཞིན། བོང་གུ་ཆད་བསྡད་པ་ཅིག་གྱེན་ལ་ཡར་དེད་ཀྱི་བསྡད་པ་ཡིན་ན་ད་ལྟས་ཙག་ག་ཚད་ཞུ་གི་ན་ཡིན་ན་ད་ཁོ་འགྲོ་ཡག་ཟེར་ག་ཡོད་མ་རེད་བ། ཆད་ཚར་བ་རེད་བ། དེ་ནང་བཞིན་བྱས་ང་རང་ཚོ་སེམས་དེ་ཡིན་ན་དགེ་བའི་ཕྱོགས་ལ་ཡིན་ན་ད་དངོས་གནས་བོང་གུ་ཆད་པ་གྱེན་ལ་དེད་པ་ནང་བཞིན་ཅིག་དེ་འདྲའི་རེད་བ། ཧ་ཅང་ནས་ཀྱང་དཀའ་བ་རེད་བ། དེ་ལ་ལྟོས་ཏེ་ད་དགེ་མི་དགེ་གཉིས་ཀྱི་ནང་ནས་ག་རེ་སྟོབས་ཆེ་གི་རེད་ཟེར་ན་ད་མི་དགེ་བའི་ཆེད་དུ་སྟོབས་ཆེ་བ་དེ་ཕལ་ཆེར་ཤེས་མ་དགོས་པ་རེད། དེ་ཙམ་མ་ཟད་པའི་ཐོག་མ་མེད་པ་ནས་ད་བར་དུ་ད་ཉོན་མོངས་པ་གཏི་མུག་མི་ཤེས་པའི་དབང་གིས་བླང་དོར་གྱི་གནས་མི་ཤེས་པ་མ་རིག་པའི་གཏི་མུག་གི་དབང་གིས་ད་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་རྣམ་པ་སྣ་ཚོགས་ཅིག་ད་ང་རང་ཚོ་བྱས་ཚར་བ་རེད་ད། ཐོག་མ་མེད་པ་ནས་བྱས་བཞག་པ་ཤེས་མ་དགོས་པ་རེད་ལ། ད་ལྟ་མིའི་ལུས་རྟེན་འདི་ལ་གནས་བཞིན་པའི་སྐབས་འདི་ལ་ཡང་ད་ང་རང་ཚོ་ཨ་ནི་མང་པོ་ཅིག་བྱས་ཚར་བ་རེད་བ། འོ་ད་མང་པོ་ཅིག་བྱས་ཚར་བ་རེད། སྡིག་པ་རྣམ་པ་སྣ་ཚོགས་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་རྣམ་པ་སྣ་ཚོགས་ཅིག་སངས་རྒྱས་ཀྱི་བཅས་པ་དང་འགལ་བའི་ཉེས་པ་ཡང་ད་ཆར་ནང་བཞིན་ཅིག་ཕབ་བྱས་བྱས་ང་རང་ཚོ་ལ་ཡོད་རེད། རང་བཞིན་གྱི་ཁ་ན་མ་ཐོ་བ་སྡིག་པ་མི་དགེ་བ་བཅུས་མཚོན་པའི་རང་བཞིན་གྱི་ཁ་ན་མ་ཐོ་བ་དང་སངས་རྒྱས་ཀྱི་བཅས་པ་དང་འགལ་བའི་སྡོམ་པ་གསུམ་དང་འགལ་བའི་བཅས་པ་བཅས་པའི་ཁ་ན་མ་ཐོ་བའི་ཉེས་པ་ད་དངོས་གནས་ང་རང་ཚོ་ད་ཆར་འབབ་པ་ནང་བཞིན་ང་རང་ཚོ་རྒྱུད་ལ་མང་པོ་ཞིག་ཡོད་རེད་པས། ཡོད་པ་གཏན་འཁེལ་ཚར་བ་རེད། བློ་དེ་ང་རང་ཚོ་ལང་ཤོར་ཡིན་ཙང་མི་དགེ་བའི་ཕྱོགས་དེ་ལ་ཁོ་རང་གོམས་འདྲ་པོ་གོམས་གཤིས་འདྲ་པོ་དཔེ་འདྲིས་འདྲ་པོ་ཆེ་ཐག་ཆོད་བྱས་ལང་ལ་ཤོར་དྲགས་པ་ཡིན་ཙང་སྐྱག་ལང་དུ་བཏང་དྲགས་པ་ཡིན་ཙང་ག་དུས་ཡིན་ན་ འགྲོ་འཆག་ཉལ་འདུག་སྤྱོད་ལམ་ཡིན་ན་འདྲ། ཉལ་འདུག་གང་འདྲའི་དུས་སུ་ཡིན་ན་ད་ཁོ་ཞར་དང་ཞོར་ལ། འགྲོ་ཞོར་སྡོད་ཞོར་ལ་ཨ་ནི་ཁོ་ལུས་ནས་ཨ་ནི་པའི་ཁ་ནས་མ་ཎི་འདོན། ལུས་ལག་པར་འཁོར་ལོ་བསྐོར། ཨ་ནི་དེ་འདྲས་བྱེད་ཀྱི་བསྡད་པ་ཡིན་ན་ཡང་སེམས་ཀྱི་གཏིང་ནས་ཡང་ཁོ་ལ་གནོད་པའི་ལས་རྣམ་པ་སྣ་ཚོགས། སེམས་པ་ངན་པ་རྣམ་པ་སྣ་ཚོགས་ཅིག་ཁོ་ལ་བཀྲ་མི་ཤིས་པ་ཆག་སྒོ་ངན་པ་ཅིག་སྡུག་ག་ཅིག་ཁ་ཆག་སྣ་རལ་ཅིག་དེ་དང་དེ་ལ་བྱུང་རོགས་བྱས་ན་དེ་འདྲའི་བསམ་པ་དུས་དང་རྣམ་པ་ཀུན་ཏུ་ཡོད་ཡོད་པ་རེད་པས། དུས་དང་རྣམ་པ་ཀུན་ཏུ་ཡོད་ཡོད་རེད། དེ་འདྲའི་མང་པོ་ཞིག་བསགས་ཚར་བ་རེད་པ། ད་དེ་འདྲའི་མང་པོ་ཅིག་ནི་བསགས་ཚར་བ་རེད་ཟེར་གི་བ་རེད། ད་ཡིན་ན་ཡང་ད་འཆི་དགོས་པ་ནི་གཏན་འཁེལ་ཚར་བ་རེད། སུ་ཡང་འཆི་མ་དགོས་པ་ཡོད་མ་རེད་པ། ཚང་མ་འཆི་བ་མི་རྟག་པའི་ངང་ལ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ལ་ད་འཆི་མ་དགོས་པ་སུ་གཅིག་ཡང་ཡོད་མ་རེད། ཚུར་སྐྱེ་བ་ཅིག་བླངས་ཚར་བའི་གཞུག་གུ་ལ་ཕར་འགྲོ་དགོས་པ་དེ་ཆོས་ཉིད་རེད། སྐྱེ་བའི་ཐ་མ་འཆི་ཟེར་གི་འདུག་གས། སྐྱེ་བ་ཅིག་ཚུར་བླངས་ཚར་བའི་གཞུག་གུ་ལ་ཕར་འཆི་དགོས་པ་དེ་གཏན་འཁེལ་ཚར་བ་རེད་མ་གཏོགས་ཅིག་ལ་སྔར་གྱི་འདི་འདྲ་ཅིག་ད་སུ་གཅིག་ཡང་མཚན་གཞི་བསྟན་རྒྱུ་ཡོད་མ་རེད་པ། སྐྱེ་བའི་ཐ་མ་འཆི། འཆི་དགོས་པ་གཏན་འཁེལ་ཚར་བ་རེད་པ། སྲིད་གསུམ་མི་རྟག་ནམ་མཁའི་གློག་དང་འདྲ་ཟེར་འདུག་ག། ནམ་མཁའི་གློག་ནང་བཞིན་ད་ལྟ་ཡོད་ཀྱི་ཡོད་ཀྱི། ད་ལྟ་མེད་ཀྱི་མེད་ཀྱི་རེད་པ། དེ་ནང་བཞིན་ས་འོག་ས་སྟེང་ས་བླ་གསུམ། མདོར་ན་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་ཁམས། ས་ཡི་གོ་ལ་ཆེན་པོ་འདི་ཡང་ཐ་མ་མེ་ཡིས་འཇིག་པ། ཆུ་ཡིས་འཇིག་པ། རླུང་གིས་འཇིག་པ་ལ་སོགས་པ་འདི་ཡང་ད་ནི་ཐལ་བའི་རྡུལ་ཕྲན་ཙམ་ཡང་མ་ལུས་པ་འཇིག་དགོས་ཀྱི་ཡོད་ན། ད་ནི་ང་རང་ཚོ་ད་ལྟ་ཞིག་མོ་རེད་པ། གང་སངས་རྒྱས་རྣམས་དང་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤངས་མཛད་ན། སྐྱེས་བུ་ཕལ་པ་ལྟ་ཅི་སྨོས་གསུངས་པ་རེད། སངས་རྒྱས་དང་ཨ་ནི་པའི་ཉན་ཐོས་དགྲ་བཅོམ་པ་གསེར་གྱི་རི་ལྟ་བུ། བསྟན་པའི་གཏད་རབས་བདུན། རྒྱན་དྲུག་མཆོག་གཉིས། གྲུབ་ཆེན་80་ལ་སོགས་པ་འདི་དག་ཐམས་ཅད་ཀྱང་འཆི་བ་མ་དག་པའི་ངང་ལ་འགྲོ་དགོས་ཀྱི་ཡོད་ན་ཟེར་བ། འདི་དག་ཐམས་ཅད་ཀྱང་འཆི་བའི་རྣམ་པ་ཞིག་བསྟན་བྱས་བྱས། མི་རྟག་པའི་སྣང་ཚུལ་ཞིག་བསྟན་བྱས་འགྲོ་དགོས་ཀྱི་འདུག་ག། གང་སངས་རྒྱས་རྣམས་དང་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས། འདི་ཐམས་ཅད་ཀྱང་། སངས་རྒྱས་ཀྱི་ཉན་ཐོས་ཀྱང་སྐུ་ལུས་འདི་སྤངས་མཛད་བྱས། ད་ལྟའི་ལུས་འདི་སྤངས་བྱས་བྱས། ལུས་འདི་བཞག་བྱས་བྱས་གཞན་དུ་འགྲོ་དགོས་ཀྱི་ཡོད་ན་ཟེར་བ། དེ་ནི་སྐྱེས་བུ་ཕལ་པ་ལྟ་ཅི་སྨོས། ང་རང་ཚོ་སྐྱེས་བུ་ཕལ་པ་ད་འཆི་དགོས་པ་ལ་གཏན་འཁེལ་ཚར་བ་རེད་པ། དེ་ཡིན་ཙང་འཆི་བ་མི་རྟག་པ་ངེས་པར་དུ་ཡོང་རྒྱུ་རེད། འཆི་བདག་ངེས་པར་དུ་ཡོང་རྒྱུ། རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ཚེ་ལ་སྣུན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ། འཆི་བའི་ཚེ་ན་ཆོས་བྱེད་ལོང་མེད་པར་འཆི་བ། འོ་དེ་ཚོ་དེ་ཚོ་བསམ་བྱས་བྱས་ངེས་པར་དུ་འཆི་དགོས་པ་གཏན་འཁེལ་ཚར་བ་རེད་པ། འཆི་དགོས་པ་ཙམ་དུ་མ་ཟད་པའི་དུས་གང་དང་གང་གི་ཚེ་འཆི་དགོས་ཀྱི་རེད། ནམ་འཆི། དུས་ག་དུས་འཆི་གི་རེད། འོ་དེ་ལ་ན་ནམ་འཆི་ལ་ངེས་པ་རྩ་ནས་ཡོད་མ་རེད་གསུངས་པ་རེད་པ། ནམ་འཆི་ལ་ངེས་པ་རྩ་ནས་ཡོད་མ་རེད། དེ་ཡིན་ཙང་ནམ་འཆི་ངེས་པ་རྩ། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད། སྒོས་སྙིགས་དུས་ཚེ་ལ་ངེས་པ་མེད། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ། འཆི། དེ་ནས་ལུས་ཤིན་ཏུ་རིད་པས་ཀྱང་ནམ་འཆི་ལ་ངེས་པ་མེད་པ་བྱས་བྱས། འོ་དེ་ཚོ་ཨ་ནི་པའི་ནམ་འཆི་ངེས་མེད་མཚུངས་ཏེ། ག་དུས་འཆི་དང་ག་དུས་འཆི། དུས་ནམ་གྱི་ཚེ་ན་འཆི་གི་རེད། འོ་དེ་ནི་ད་གང་ཡང་ངེས་པ་ཡོད་མ་རེད། བྱས་དང་མ་བྱས་མ་ལྟོས་པ། ན་དང་མ་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད་གསུངས་པ་རེད་པ། འཆི་བདག་གཤིན་རྗེ་ཟེར་མཁན་དེ་ཉེ་བར་སླེབས་པ་དེའི་ཚེ་ན་ང་སྡིག་སྦྱོང་བྱས་ཚར་བ་ཡིན། སྡིག་སྦྱོང་བྱེད་རྒྱུ་བསྡད་ཡོད། ཏོག་ཙམ་བཞག་རོགས་བྱེད། ཨ་ན་ང་ད་ལྟ་ནད་ན་ཚ་མེད། ལུས་བདེ་མ་ཐང་མ་ཡིན། ད་ལྟ་འཆི་རན་མེད། ཏོག་ཙམ་བཞག་རོགས་བྱེད་ཟེར་ས་ཡོད་མ་རེད་ཟེར་བ། ཨ་ན་ང་ལོ་ཆུང་ཆུང་ཡིན། ང་ན་ཁ་རྗེ་དབང་ཐང་ཡོད། ལུས་གཟུགས་ལང་ཚོ་ཡོད། སྟོབས་གོ་ས་ཡོད། ཨ་ནི་ཏོག་ཙམ་འཆི་རན་མེད། ཏོག་ཙམ་བཞག་རོགས་བྱེད་གང་ཡང་ཟེར་ས་ཡོད་མ་རེད། བྱས་དང་མ་བྱས་མ་ལྟོས་པ། སུ་ལ་ཡང་ལྟོས་པ་མེད་པ་བྱས་བྱས། དེ་ནི་ཁོ་རང་རང་དབང་མེད་པ་བྱས་བྱས་འཆི་བདག་གཤིན་རྗེ་རྒྱལ་པོ་དེ་སླེབས་ཚར་བ་དེའི་ཚེ་ན། ཨ་ནི་དབང་མེད་དུ་སྲོག་འཕྲོག་ནས་འགྲོ་བ་རེད་མ་གཏོགས་ཅི་ལ། དེ་ལ་ལོ་ཆེ་ཆུང་དང་ན་ཚ་ཡོད་མེད་དང་། ཨ་ནི་སྡིག་སྦྱོང་བྱས་ཚར་དང་མ་ཚར་ལ་སོགས་པ། ལས་ཀ་ཚར་དང་མ་ཚར་ལ་སོགས་པ་གང་ལ་ཡང་ལྟོས་པ་ཡོད་མ་རེད་གསུངས་པ་རེད་བ། དེ་ང་རང་ཚོ་མཐོང་ཆོས་ལ་ཡོད་པ་དེ་འདྲས་རེད་བ། ང་རང་ཚོ་གྲོང་པ་ཕན་ཚུན་རེད། ལུང་པ་ཕན་ཚུན་རེད། ལུང་པའི་ཕུ་མདའ་རེད། གཡས་གཡོན་ཅིག་ལྟོས་དང་། ཨ་ད་དེ་གཅིག་གཅིག་གྲོངས་བཞག་གཉིས་གཉིས་གཉིས་གྲོངས་བཞག་ཨ་ད་དེ་ཁོང་ཚོ་ད་ལྟ་ལོ་ཆུང་ཆུང་རེད། ཨ་ཙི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 ་ཕ་མ་མ་གྲོངས་གོང་ལ་སྤུ་གུ་གྲོངས་བྱས་བྱས། ཨ་འདི་འདྲའི་ཤ་སྟག་རེད་བ། ནད་པ་མ་ཐོན་གོང་ལ་ནད་གཡོག་གྲོངས་བྱས་བྱས། ད་དེ་འདྲའི་ཤ་སྟག་རེད་བ། ཨ་དེ་འདྲའི་ཤ་སྟག་རེད་བ། མ་དེ་འདྲ་ཡིན་ཙང་གང་ལ་ལྟོས་པ་ཡོད་མ་རེད་ཟེར་བ་དེ་ངེས་པར་དུ་འཆི་དགོས་པ་རེད། འཆི་བ་ཙམ་དུ་མ་ཟད་པའི་ནམ་འཆི་ངེས་མེད་རེད། དུས་ག་དུས་འཆི་དང་ག་དུས་འཆི་ལ་ངེས་པ་ཡོད་མ་རེད། འཆི་བའི་ཚེ་ཡང་ད་དམ་པའི་ཆོས་མ་གཏོགས་གང་གིས་ཀྱང་ཕན་གྱི་མ་རེད། འཆི་དགོས་པ་ནི་གཏན་འཁེལ་བ་རེད། ག་དུས་འཆི་དང་ག་དུས་འཆི་ལ་ནི་ངེས་པ་ཡོད་མ་རེད། སང་གི་ཉི་མ་ཟེར་མཁན་དེ་དང་འཇིག་རྟེན་ཕྱི་མ་ཟེར་མཁན་དེ་སྔ་ལ་ག་རེ་སྔོན་ལ་ཡོང་གི་རེད་ཆ་མ་གཏོགས་སོང་བ་རེད། འཇིག་རྟེན་ཕྱི་མ་ཟེར་མཁན་དེ་ད་ང་རང་ཚོ་སེམས་ལ་ད་འཇིག་རྟེན་ཕྱི་མ་ཟེར་མཁན་དེ་ད་ལྟ་ད་ཕར་ཚེ་ད་ཁྱོན་ནས་མེད་བསམ་གྱི་རེད་བ། བསམ་གྱི་ཤ་སྟག་རེད་བ། ཚང་མ་ལོག་གི་ད་ལྟ་ལོ་40་50་ལོན་ད་འཆི་བའི་ད་ཉེན་ཁ་དེ་མེད། ད་ལྟ་འཆི་མ་ནས་བསམ་གྱི་རྩིས་རྒྱག་མཁན་ཤ་སྟག་རེད་མ་གཏོགས་ཅིག་ལ་ད་ཁག་པོ་ཆགས་ཚར་བ་རེད་བ། སུ་ལ་བལྟས་པས་ན་རང་ཕར་རྒྱབ་རོགས་ཚུར་རྒྱབ་སུ་ཡིན་ན་ཚང་མ་ལོག་གི་ད་གཞུག་མ་འཆི་ཁ་ལ་ཁ་ཆོས་ཡག་པོ་ཅིག་བྱས། རྒན་གོག་ཆགས་སོང་ཆོས་ཡག་པོ་ཅིག་བྱས། བསམ་གྱི་རེད་མ་གཏོགས་ད་ལྟ་འཆི་གི་རེད། སང་ཉིན་གནངས་ཉིན་འཆི་མི་འོང་བསམ་པའི་ཉེན་ཁ་ཡོང་གི་ད། དེ་འདྲས་ཞེད་སྣང་བྱེད་མཁན་ད་ཕལ་ཆེར་ཕལ་ཆེར་ཁ་ཚ་བ་རེད་བ། ཧ་ཅང་ཁ་ཚ་བ་རེད། འཆི་གི་མ་རེད་བསམ་གྱི་ཤ་སྟག་རེད་བ། འཆི་གི་མ་རེད་བསམ་གྱི་རེད་དེ། འཆི་གི་མ་རེད་བསམ་པའི་བསམ་པ་དེ་ལ་ཡིད་བརྟན་རྩ་ནས་ཡོད་མ་རེད་གསུངས་པ་རེད་བ། ང་མི་འཆི་སྙམ་པའི་བསམ་པ་དེ་ལ་ཡིད་བརྟན་ཡོད་མ་རེད་གསུངས་པ་རེད། ཡིད་བརྟན་རྩ་ནས་ཡོད་མ་རེད་ཟེར། དོ་དགོང་འཆི་འགྲོ་མཁན་གྱི་དེ་ནི་པའི་ལོ་རྒན་པོ། དོ་དགོང་འཆི་འགྲོ་མཁན་ལོ་80་སླེབས་དེ་མཁན་མི་དེ་ལ་ཡང་ད་ལམ་ཞོགས་པས་ང་ཡང་ཕ་ཅིག་མ་འཆི་ཕ་ཅིག་མ་འཆི་བསམ་པའི་བསམ་པ་དེ་ཡོད་རེད་གསུངས་པ་རེད། རྗེ་ཙོང་ཁ་པས་དེ་འདྲས་གསུངས་པ་རེད་པས། འཆི་དགོས་བསམ་པ་ཀུན་ལ་ཡོད། མཐར་འཆི་གི་རེད་བསམ་པ་དེ་ཀུན་ལ་ཡོད་རེད། ང་རང་ཚོ་ཚང་མ་ལོ་ལ་ད་མཐར་ཤི་གི་རེད་བསམ་པ་དེ་ང་རང་ཚོ་ཚང་མ་ལོ་ལ་བྱིས་པ་ཆུང་ཆུང་ཡིན་རྗེས་ནས་མཐར་ཤི་དགོས་ཀྱི་རེད་བསམ་གི་རེད། ཁོང་ཚོས་གས་བསམ་གི་རེད་བ། དེ་བསམ་པ་དེ་གང་ག་ལ་ཡོད་རེད། མཐར་འཆི་དགོས་བསམ་པ་ཀུན་ལ་ཡོད། ཡིན་ན་ཡང་བློ་ཡིས་མི་བརྗེད་པའི་ཆོས་བཟུང་བྱས་བྱས་རང་གི་སེམས་དེ་མི་བརྗེད་པའི་ཆོས་བཟུང་ནས་ང་ཕ་ཚོ་འཆི་གི་མ་རེད། ཏོག་ཙམ་འཆི་རན་མེད། ལོ་འགའ་ཤས་ཕ་ཚོ་འཆི་རན་མེད། ཕ་ཚོ་འཆི་རན་མེད་བསམ་བྱས། འདིའི་ཕྱི་བཤོལ་ལེན་ལུགས་འདི་སྟངས་འཛིན་འདི་བསླུས་བྱས་བྱས། འདི་འཆི་ཁ་ཕ་ཚོ་དེ་བསྡད་ཀྱི་རེད།